ང་དེ་ག་འདྲས་བསྡད་བསྡད་ཤག་ད་ཁྲོམ་ས་ལ་མི་མི་འདུག་ཕྱི་ལོགས་ལ་ཉི་མ་སྤྲོད་བྱས་བསྡད་བསྡད་ཡོད། ཉི་མ་ཚ་བོ་ཞུ། ཞེ་དྲག་ཞེ་དྲག་བསྡད་ཐུབ་ས་མ་རེད་ཉི་མ་ལ་དེ། ད་ལྟ་ཤིང་ནི་ཀ་སི་ཊ་མར་གཅིག་སླེབས་ཏེ། ད་སང་ཉིན་ནས་ཁྲོམ་ས་སྒོ་རྒྱག་ཡ་རེད། ད་ལོག་ཡ་རེད་རང་ཡུལ་ཕྱོགས་ལ། ད་ཟླ་བ་ཁ་ཤས་རིང་ག་ཚོང་རྒྱག་ར་སྐྱིད་པོ་ཡོད་བྱུང་སོང་། ད་འདི་ལུང་པ་དེ་ལ་ག་རེ་ཟེར་ན་ང་ཚོ་ཡུ་པི་རའི་བེ་རེ་ལི་ལབ་ཡིན་ར། ནམ་རྒྱུན་ནས་ཚོང་རྒྱག་ས་གཞན་པ་ལ་ཆེ་ཆ་དང་ཉི་མ་ཐ་མ་ད་སྒོ་རྒྱག་ཡ་ལ་ཉི་མ་གཉིས་མ་ཞིག་མེད། ཉི་མ་ཐ་མ་དེ་ལ་མི་དེ་འདྲ་སྐོར་སླེབས་ཡོད། ཨ་མ་ཅ་ལག་ཚང་མ་ཡོད། སྦྱིན་པ་བཏང་རྒྱུ་ནས་སླེབས་ཡོད་མི་སྐུ་གྲངས་མ་འགྲོ། དེ་ལུང་པ་དེ་ལ་ཡང་ཨེ་འདྲས་མི་འདུག་གཅིག་ད་འདི་རེད་ཤག་ང་ཚོ་ལ་མ་ཀུམ་ལ་ནས་འདི་གཡོན་འདི་རྩ་ལ་ད་ལྟ་ཁོང་ཚོའི་གི་མེ་ལ་ཆེན་པོ་ཞིག་ཚོགས་ཡོད་ལེ་ད། འོ་འདི་གི་ད་ད་ལོ་ཏི་ཞིག་འདི་ར་འདི་བྱས་ཤོག་ཧ་ལམ་རེད། མི་ཞེ་དྲག་མ་ལས་ཡོད་ཤོག་གཞན་པ་ནམ་རྒྱུན་ཆེ་ཆ་འགྲོ་བོ་ཞིག་ན་ཡོད། ད་ལས་ད་ཡོད། ད་ལས་ད་ཏི་ཞིག་ཁ་ལ་རོ་མི་མང་ང་འགྲོ་ཞིག་ལས་ཨེ་ལ། འོ་འདི་གི། ད་ལོ་མི་ཞེ་དྲག་སླེབས་མ་སྟེ་གཡོན་ལ་ང་ཚོ་མེ་ལ་དེ་ལ་ཚོགས་སྐོར་རྒྱག་ག་མེ་ལ་འོ་དེ་ལས་ད་ལོ་ཡོད་ཉིན་ཅིག་མི་མི་འདུག་ལ་ནི་མགྱོགས་པོ་སྒོ་རྒྱག་དོ། ད་ང་ཚོ་ཡི་སང་ཉིན་སྒོ་རྒྱག་ཡ་རེད། བརྙན་ཐུང་ཚང་མ་ཕྱོགས་སྒྲིག་བྱས་ནས་ག་ལེ་ག་ལེ་ཏིས་ཏིས་ཏིས་བླུག་བླུག་བྱས་ཡིན། ད་བསྡད་དེ་ཡོད། ཨ་ཡིན་སི་གི། བུ་རྫིག་པོ་འདི་ལག་པ་ལ་ལྟ་ད། ད་འདི་ངར་ད་ཕྱི་མ་སླེབས། ཨ་ཡིན་སི་གི་སྙིང་རྗེ་ལ། ཕིས་ཉོ་ལ་ཤི་ཀྱ། ད་ཁྱི་སོ་རྒྱ་སར་དཀོན་མཆོག་གསུམ། སྙིང་རྗེ་ལ་ད་ཕིས་ད། ད་དེ་རེད་ཆེ་སོ་སོ་སོ་ལ་ད་མ། ལ་ད། སུ་ལྟ་འདོད། སུ་བི་ཌིའོ་ལྟ་འདོད་ར་མ། སུ་བི་ཌིའོ་ལྟ་འདོད་ར་མ། དབྱངས་སྒྲོན་ལགས། དབྱངས་སྒྲོན་ལགས་ལབ་ར་མ། དབྱངས་སྒྲོན་ལགས། ཨོ་ལ་ཆེ། ལགས་ཐ་ད་ཡོད་ཆེ། ཨོ་དེ་ཨ་མ་ཁྱོད་རང་ལ་དཔེ་ཡག་པོ་མ་རེད། ཨ་གི་ཡ། ཨོ། ཡ། ཤུ་ད་ལེ། ཡ། ཤུ་ད་ཇོ་བ། ཡ། ལ་གི་མཉམ་དུ་ཉིན་མོ་ཁ་ཤས་ཤིག་མ་ཞིག་བསྡད་ལྷག་མི་འདུག་པ། རེད། ངས་ཁ་སང་འདི་གཉིས་པོ་འདི་ནག་རུ་རྩི་རིམ་པ་ད་ད་ག་ཚོད། ཡ་ཡ་ཇོ་ཡ། ཡ། ཨོ་སེ་ལ་གི་གཅིག་པུ་ད་ང་སེམས་པ་དེ་ག་ལྷོད་ལྷོད་ལ་ག་ལ་གི་མཉམ་དུ་ཁྱེད་ཨ་མ་དང་སྤུ་གུ་ཁོང་ཚོ་གྲོགས་པོ་འགྲོ་ཡོད་ར་ཡིན་ཆེ། ང་རང་ཡང་ཟ་ཡི་ཟ་ཡི། མ་རི་བིས་ཀི་ཟ་དེ་ཡོད་ཅེ། ད་འདི་ཟ། ཨ་མ་མོ་རང་མོ་རང་ལའི་ནར་བྱུས་ར། མཛེས་མ་བཟོས་ཏེ་མཛེས་ལྡན་མ། ང་སྐྱོན་འགྲོ། ག་བ་ལ་དྭགས་ཀྱི་མཛེས་མ་རེད་ཀྱི། བོད་ཀྱི་མཛེས་མ་རེད་ཨ་མ་ག་བ་ཅི་རེད། དེ་འདི་མ་ཤ་མ་ཙི་ཙི་ཟ་རེད། དེ་ན་མིག་ཨིན་འདྲ་ཞིག་ལ་ཧ་འདྲ་ཐོན་ཐོན། དེ་ག་དེ་ཀ་ཇལ་རེད་ལའི་ནར་རེད། ཅི་རེད་བུ་རུས་འདྲ་པོ་དེ། ཧིང་ཙར་མ། ཨིང་ཤེས་དགོས་བྱུང་ན་ཡོར་ལ་ཀུན་ཆུ་སོང་། ཨ་མ་ཨིང་ཤེས་དགོས་བྱུང་ན་ལ་ཁིང་མ་འདྲ་མ། ད་སྤྲད་ཀྱི་སུ་སྤྲད་ཀྱི་ཡོད་ན་མེད་ན་ང་ཚོ་ཁ་བ་ཧོ། ཨ་མ་ང་གཉིས་ད་རིང་ད་ག་སྟེ། སུ་གི་ཨ་ཅག་དེ་གི་ག་རེ་ཉོན་སྤྲད་ལ་ས། པེ་ཤ་ངས་བཏང་དགོས་ལ་ས། ཨོ་དེ་ལ་དུ་ན་ཨ་ཅག་ཞིག་འདུག་མ་རེད་ཉིན་རྗེ། ལ་གི་མཐོང་ར་འོ་འདི་མ་རེད། ཁ་ལག་ཀི་ལོ་10་ཉོ་རོགས་བྱ་ལ་སྦྱིན་བདག་ཡིན་ལ། ཨོ་ཁ་ལག་10། ད་འདི་གཡོན་ལ་དེ་ང་ཚོ་ཁ་སང་ལ་གི་དང་པོ་ཐུག་ས་དེ་དེ། ད་ག་རང་རེད། དང་པོ་ཐུག་ས་ལ་ནས་ད་ང་ཚོ་མི་འདུག་ཁོ་ར་བསྡད་ས་དེ་འོ་ལ་ཡག་པོ་བསྡད་ས་བསྡད་ས་དོ། ད་ག་རང་རེད། ད་ཁོ་ཚོ་འདི་གཡོན་ལ་ད་ང་ཡང་བང་ཚ་ལྡན་དེ་ང་ནི་རྒྱ་དེ་ཚོ་ད་ཉན་ན་ད་དཔེ་ཡག་པོ་ར། ད་ཡིན་ནའི་ད་བྱེད་ཀྱི་ཡོད་ན་མེད་ན་སེམས་ཁྲལ་རེད་ཤག་ད་རེས་ཨ་མ་ང་གཉིས་སློབ་གྲྭ་ཁྲོམ་ས་གི་ཟུར་ལ་དེ་ང་ཚོ་ཁྱི་ཆུང་ཆུང་དེ་ཕ་ཕ་དོ་ཡིན་ཅེ། ང་ཚོ་ཁྲོམ་ས་འདི་སློབ་གྲྭ་ཆོས་ཅན་ངོས་ནས་ང་ཚོ་ཁྲོམ་ས་འདི་ཆུ་གོ་ར་ག་རེ་ཁྲོམ་སྟེང་གོ་ར། འོ་འདི་སློབ་གྲྭ་ཡིན་འདྲ་རོ་ཞུ་རེད། ཡར་རྒྱས་བཏང་གི་ཡོད་རེད་ཁོང་ཚོ། རྩིས་འགྲོ་དང་སློབ་གྲྭ་འཛིན་གྲྭ་གི་རྐུབ་བཀྱག་ནང་ཅོག་ཙེ་མང་དུ་རྩིས་བཏང་ཅིག་ས་ཆ་སྐྱིད་པོ་དང་མ་དེ་ལ། པ་སི་སི། ཨ་མ་ང་གཉིས་རྒྱུག་ཤར་འགྲན་བསྡུར་ཡིན་པས། ང་ལག་པ་གཅིག་ཏུ། རྒྱུག་ཤར་འགྲན་བསྡུར་ཡིན་པས། རྒྱུག་ཤར་ལུང་ན། དེ་དེ། ཨ་མ་ལགས་དཀོན་མཆོག་གསུམ། ཨ་མ། ད་སྐམ་པོ་བཟོས་འདུག་ད་ཨ་ལ་ད། རྒྱུག་ཤར་གློད་དགོས་རེད། འདི་ལ་ཁྱད་པར་ཡོད། Water is nothing. Water is nothing. Nothing. No, no. ཁྱི་ཀའུ་དེ་ཕ་དེ་ད་མ་ཁ་ཕ་ཡིན་ཅེ། ང་ཚོ་འགྲོ་ན་ད་ཁོང་ཚོ་བསྡད་དེ་ཡིན། རིལ་སི་བཟོས་ཡིན་པ་དེ་ལ་སྐྱིད་པོ་བྱུང་སོང་། ཨ་མ་ད་ལྟ་མུ་མཐུད་ནས་བཟོས་ཡིན་ས་ར། ཤིང་སྡོང་བ་ལ་འགྲོ་ས་གྲིབ་ནག་བ་ལ་དེ་ཤིང་སྡོང་། ཨ་མ་ལགས་གཞས་ཡག་པོ་འཁྲབ་ཀྱི་རེད་ད། ཁྱོད་ཚོ་གལ་སྲིད་ཨ་མ་ལགས་གཞས་ག་འདྲ་འཁྲབ་ཀྱི་ཡོད་མེད་ལྟ་མཁན་འགྲོ་ན་དབྱངས་སྒྲོན་ལགས་ལ་ནི་ཡང་ངས་ཨིན་སི་ཊ་གྷ་རམ་ངོ་ད། ཨ་མ། ནང་ངུ་མི་འདོད་དེ་ལ་ཡང་། ཧུ་ཧུ། གཅིག་བྱིས་ར། གཅིག་གཉིས་ལ་ནི་གཡུག་ཁ་གཅིག་བྱིས་ད་ཁ་གཅིག་བྱིས་གཡུག་ཡང་ཚུར་ཤོག་ཚུར་ཤོག་ཨ་མ་ཚུར་ཤོག་ཨ་ནི་ཡང་གཡུག་གཡུག་གཡུག་ཡིན་པ། ཨ་ནི་ཚུར་ཤོག་དེ། ཨ་ནི་དེ་ཨ་ནི་དེ་ཨ་མ། ཨ་ནི་དེ། གཅིག་གཉིས་གསུམ་བཞི། ཨ་ནི་ད་ཕར་རང་འཇགས་གཡུག་གཅིག་གཉིས་གསུམ་བཞི། རང་འཇགས་བྱེད་ཡང་། གཅིག་གཅིག་གཉིས། གཅིག་གཅིག་གཉིས། ད་ཡང་ཚུར་ད། གཅིག་གཅིག་གཉིས། ད་ཡང་འདི་ཕར་འགྲོ་ཡ་མ་ད། ད་འདི་ཆུ་ལ་ཁ་ཕྱེ་ལ་ཨ་མ་དེ། མདུན་ལ་དེ། གཅིག་གཉིས་གསུམ་བཞི། རྒྱབ་ལོགས་ལ། འོ་ད་རྒྱབ་ལོགས་ལ་གཅིག་གཉིས་གསུམ་བཞི། ཧའོ་སེ་ད་ཡིན་ད། གཅིག་གཉིས་གསུམ། གཅིག་གཟུགས་པོ་ཁུ་ཚུར་བཏང་། ཨ་ནི་ཚུར་ཤོག་ཚུར་ཤོག་ཡ། གཟུགས་པོ་ཁུ་ཚུར་བཏང་ཨ་ནི་ཤི་ནི། ཨ་ནི་འདི་ཆུ་ལ་ཁ་ཕྱེ་རེ། ཨ་མ་དེ། གཅིག་གཉིས་གསུམ་བཞི། གསུམ་ད་ཕར་ལ་ཡང་། གཅིག་གཉིས་གསུམ་བཞི། ཨ་ནི་རང་འཇགས་རང་འཇགས། རང་འཇགས་ཨ་ནི་བཞི། ཡང་ཚུར་གཡུག་གཟུགས་པོ་གཡུག་ཡང་ཚུར་གཡུག་གཟུགས་པོ་གཡུག་ད་མདུན་ལ་ཤོག་གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། ད་ཨ་མ་ང་གཉིས་རིལ་བཟོས་རེད། སི་ཊེབ་ག་འདྲ་ལབ་སེ་ཨ་མ་དེ། རླུང་ག་འདྲ་ཁྱེར་ཡིན། ས་ཨིན་ནི་ད། ཡག་པོ་འཁྲབ་སྐྱེ། ལ་ཁྱེད་ང་ཏོ། འགྲོ། ཁ་ཁྲོམ་ས་རོ། རླུང་བུ་དཔེ་སྐྱིད་ལེ། ཚོང་མི་འདུག་ར། ཅི་ཟེར་ད་རླུང་བུ་ཚོང་། རླུང་བུ་དཔེ་སྐྱིད། ང་ཚོ་ཁྲོམ་ས་རྩ་དེ་གྲིབ་ནག་འདུག་དེ་དེ་འོང་དེ། ཧོ་དོ་ང་ཚོ། ཨ་ཡ། ཨེག་སར་སའིཛ། ང་ཨེག་སར་སའིཛ། ཚེ་ར་ཧོར་སིས། སྐྱོ་བྱུང་ཙང་། ཡ་ཏན་དེ་འོ་ད། འོ་མ་དང་འབྲས་དང་ཡོད་ར་ད་ལ་ཀྱི་ཡིན་འདུག་ལ་ཁྱི་ཡོད་ར་དེ་ཁྱི་ཨ་མ་ད་པུ། ཁ་ལག་སྤྲད་འོ་ས་དེ། ལ་ཀྱི་པ་ལགས་ཀྱི་ཁ་ལག་བཟོས་ཀྱི་རེད་ཆེ། ཁ་ལག་སྤྲད་འོ་ད་ཁོང་ཚོ་ཡ། འོ་མ་གཉིས། འབྲས་གཉིས། ད་དུང་འབྲས་ཡོད་ར་ད་དང་པོ་ཞིག་ལྷག་དེ། ཊི་ཕིན་ལ་ཡོད་རེད། དཀོན་མཆོག་གསུམ་ད་རིང་སྐྱིད་པོ་བཏང་སོང་། ཁྱི་དེ་ལ་སྤུ་གུ་གསུམ་ཡོད་རེད་ཨ་མ་ལགས་ལ། ཁྱི་ཨ་མ་དེ་སྤུ་གུ་གསུམ་ཞིག་ཁོས་ཨ་ནི་མོ་རང་བྱས་ཨ་ནི་ལ་ཀྱི། སྐམ་པོ་དེ་ལ་བཞག་ག་ལ་འདི་དོ་འོ་མ་གཏོང་འདི་དོ། རྒྱག་ཤོས་དེ་མི་འདུག་གཞན་པ་ཚང་མ་འདུག་ཡིན་ཞེས་ད་འོ་འདི་སང་ཉིན་གནངས་ཉིན་འགྲོ་གི་ར། རེད་རེད། ཁོ་རང་རེད་ད་ཡིན་ཅེས་ང་ཁྲོམ་ས་ནང་བསྡད་ར་ཨ་ནི་ཡོང་ལ་གི་ཁོང་ཚོ་ཚང་མ་རྟག་པར་ཞིག་ཁ་ལག་འདི་བཟོས་ནས་སྤྲད་དགོས་རེད། བསྔགས་བརྗོད་ད། ཁྱོད་རང་ལ་བསྔགས་བརྗོད་འདུག་ད་དངོས་གནས། མི་མང་པོ་ཞིག་གིས་དགའ་བོ་བྱེད་ཀྱི་འདུག་ད་ཡོ། ལས་ཀ་དེ་ཚོ་མུ་མཐུད་ནས་རེད་ལ་སྟ་མུ་མཐུད་ནས་བྱེད་དགོས་ལ་སྟ། ར། སེམས་ཅན་དེ་ཚོ་ཁ་ཡོད་མ་ར་སོ་སོ་གིས་བྱེད་ཐུབ་ཡ་དེ་ད་ཁ་ལག་དེ་ཡག་པོ་སྤྲད་ན་སྦྱིན་པ་བཏང་ན་ཡག་ཤོས་ར། འདི་ད་རིང་ཉི་མ་ཐ་མ་དེ་རེད། འདི་ཀ་སི་ཊ་མར་ཏིས་ཏིས་སླེབས་ཤག་དེ། སླེབས་ནས་ཡིན་ད་བརྒྱ་ཆ་20བྲིས་ཡོད་རེད་དེ། ཚང་མ་སློང་ཡ་བརྒྱ་ཆ་30 40སློང་གི་འདུག་ཁྱི་སྤུ་གུ་གཅིག་མཐོང་ཡ་མི་འདུག་ཁྱི་སྤུ་གུ་རྒྱགས་པ་དེ་རེད་ཤག་ག་ཡ་མ་རྒྱགས་པ་དེ་ཁོ་ལ་ལྷག་གི་རེད་ཤི་མ་ཤི་འདྲེ་མང་པོ་དང་ཟ་གི་རེད། ད་ལྟ་བར་དུ་ད་ང་ཚོ་ད་ཟླ་བ་4ནང་ལོགས་ལ་ར། ང་ཚོ་གི་ཆུ་ཚོད་6པ་རུ་ཊིན་རྟག་པ་དེ་རེད་ར་ཡོང་། ད་ཨ་མ་གཞུག་གུ་སྔ་མ་དེ་གཡུག་ནས། གཙོ་བོ་དེ་ཁོ་ལ་རེད་དེ་ཆུང་བ་དེ་ཁོ་ཡོ། ལག་པ་ལ་རྨ་འགྲོ་ཚུལ་ལ་སྨན་ད་སྤྲད་དགོས་འདུག་ད་དྲག་ན་འགྲིག་ས་རེད། གཟུགས་པོ་སྐམ་འདུག་སྐམ་འདུག་སྐམ་འདུག་གཟུགས་པོ་སྐྱོ་བོ། ཁ་ལག་ག་ཚོད་ཟ་ནས་ད་ལྟ་ཡི་ད་གནམ་གཤིས་ཚ་བ་སླེབས་ཚར་ད་རྩིས་རྒྱག་རེད། འདས་མ། ཚང་མ་ལོ་ཐུགས་རྗེ་གནང་ལབ་ད་ད་རིང་གི་བརྙན་ཐུང་། ཐུགས་རྗེ་གནང་། ཨ་ནི་thank you for watching ལབ། Thank you for, thank you for watching. Watching. Thank you all for watching. Thank you. Thank you for for watching. Watching. ད་ལ་ད། Thank you for watching. ཡིན་ད་གོ་ནི་གཅིག་གཅིག་གཉིས་གསུམ། Thank you for watching. གོ་ནི་ཡག་པོ་ལབ་མ། Thank you for watching. ཡ་ཅིང་མ་ད་མ། Watching. Watching. འོ་དེ། Thank you for watching. For མ་ད། For. Thank you for, for watching ལ་ད། Thank you ད་ལི་ལའོ་ད། Thank you for. For མ་རེད། For. For watching. For watching. ད་thank you སྦྱར་ད། Thank you for watching. For ལ་མེད། For. And then For ཡིན་ན་ཅི། For, for. Thank you for. For watching. For མ་རེད། For. Thank you for for watching. Watching. འདི་རེད། Thank you. ད་ད་རིང་ཉི་མ་ཐ་མ་རང་མ་ང་ཚོ་ཁྲོམ་ས་ག་དུས་ནས་སྒོ་རྒྱག་དགོས་རེད། I don't know. ཁ་སང་རང་ལབ་ས། ངའི་ཨ་མ་ལབ་ས། ངས་དོ་སྣང་བྱེད་ཀྱི་མི་འདུག་ལབ་ནས་ཨ་མ་ཁྱོད་རང་། ག་དུས་སྒོ་རྒྱག་རེད། ད་ཅིག་ལབ་ས་ངས། ག་དུས་ཨིན་ཇི་ཐོག་ནས་ལབ་ད་ག་དུས་རེད། Tomorrow. ཨ་ཙི་གེ་འདི་ར་ཆེ། ལག་པ་ལག་པ་ལག་པ་ཏ་ལི། Tomorrow. Okay. ཨ་མ་ཨ་མ་ལབ་ད། རིལ་སི་མང་པོ་ཡོད་རེད་ད་ལབ་ད་ཨ་མ། ཨ་མ་རིལ་སི་མང་པོ་གཞས་མང་པོ་འཁྲབ་ཀྱི་རེད་ད་ལབ་ད། རིལ་སི། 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 གཞས་མང་པོ་འཁྲབ་ཀྱི་རེད་ད། ད་སི་མ་ད་ད་ལའོ། ད། ད་སི་ལབ་ན་བོད་སྐད་ཚང་མ་མ་ད། ད། ཡ་ཡ་ནི་ད་ད་རིང་བརྙན་ཐུང་གི་ད་རིང་ལ་བླུགས་བཞག་ར། ཨ་ནི། ཁྱེད་ཚོ་ཁ་ལག་ཟ་བསྡད་ཤག་ཚོང་དེ་འདྲ་རོ་ཞིག་རེད་ཤག་ཚང་མ་ལོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་མ། ད་ཡང་ཚོང་ཚར་ན་ལྡི་ལི་འགྲོ་ཡ་རྔམ་རྒྱུ་དེ། རྔམ་ན་ནས་ད་ང་འདི་རེད་ཤག་དེ་ལས་ནི་ད་མོག་མོག་ཐུག་པ་དེ་འདྲ་ཟ་ཡ་ར་མ་ར་ཨ་ནི་འོ་དེ་ཡོད་ཟ་ངེས་འགྲོ་དེ་ཤི། ཨ་མ་རང་། ཨ་མ་ཁ་ས་ཀྲིང་མོ་དང་ཤབ་ཏྲ་ལ་དེ་སོང་རེད། ང་ད་རྒྱུ་མ་ཆེ་མོག་མོག་ཐུག་པ། ཨ་ནི་ཀོ་རན་ག་ཅི། ཨ་ལུ་ཅིས་མོག་མོག་མཉམ་དུ་ཡ། ཐུག་པ་ཁ་ཚ་ར་མེན། དེ་ཨ་ནི་དེ། ཡོང་ལ་ཉ་དེ་ཤ། བའི་ལབ་ཡོང་། Share and subscribe. ཨོ་ཐུགས་རྗེ་གནང་། ཨ་མ། Like, share and subscribe ལབ་རོགས་ཞུ་ད། Like, share, share and subscribe. Subscribe. བྱེད་རོགས་གནང་། Like, དབྱངས་སྒྲོན་ལགས་ལ་ལ་ད། དབྱངས་སྒྲོན་ལགས་ལ་བྱེད་རོགས་གནང་ན། སཔ་པོར་བྱེད་རོགས་གནང་། སཔ་པོར་བྱེད་རོགས་གནང་། ད་འདི་ལབ་འོ་ད་ཨ་མ་ད་སྔོན་ཆད་ནས་ལབ་ལབ་ལབ་འོང་མ་ད་ཨ་མ་ཁྱོད་རང་རང་བཞིན་གྱི་ཁ་ལ་ཡ་ད། Like. རྒྱབ་རོགས་གནང་། Like, share. Like, share, subscribe. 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 གནང་རོགས་གནང་། གནང་རོགས་གནང་། Bye ལབ་ད་ཨིན་ཇི་ད་ད་ལ་ནས་ཞུ། Bye.